རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་ལྔ་པའི་ཚེས་5དང་ཕྱི་ཟླ་བདུན་པའི་ཚེས་4གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཐའེ་ཝན་གྱི་དད་ལྡན་པ་ཁག་ཅིག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་སོན་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པའི་སྐོར་གཟིགས་རོགས་གནང་། འདས་པའི་རེས་གཟའ་སྤེན་པའི་ཉིན་ཐའེ་ཝན་གྱི་དད་ལྡན་པ་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་སོན་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པ་དང་། ༸གོང་ས་མཆོག་ནས་ཀྱང་དྲ་རྒྱ་བརྒྱུད་དེ་མཉམ་ཞུགས་གནང་ཡོད་པ་རེད་འདུག། མཛད་སྒོའི་སྐབས་ཏའེ་པེ་གྲོང་ཁྱེར་སྤྱི་ཁྱབ་གཞོན་པ་མཆོག་ནས་ཀྱང་༸གོང་ས་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་ཞུས་གནང་ཡོད་པ་རེད་འདུག། ༸གོང་ས་མཆོག་ནས་མང་ཚོགས་ལ་བཀའ་སློབ་ཁག་ཅིག་གནང་ཡོད་པ་ལས། ཁོང་ད་དུང་འཛམ་བུ་གླིང་འདིའི་སྟེང་མི་ལོ་20ནས་30འི་བར་བཞུགས་རྒྱུའི་འདུན་པ་བཏོན་གནང་ཡོད་པ་དང་། ཁོང་དང་དད་ལྡན་པ་ཚོའི་ལས་དང་སྨོན་ལམ་ལ་བརྟེན་ནས་བསྐལ་པ་མང་པོའི་བར་འབྲེལ་བ་མུ་མཐུད་དེ་ཡོང་ངེས་ཡིན་པ་སོགས་བཀའ་སྩལ་གནང་འདུག། ༸གོང་ས་མཆོག་ནས་དྲ་རྒྱ་བརྒྱུད་དེ་བཀའ་སློབ་གནང་མཚམས་སུ། ཁོང་དང་ཁོང་གི་གྲོགས་པོ་ཡེ་ཤུའི་ཆོས་དཔོན་དམ་པ་ཌེ་མོན་ཊུ་ཊུ་མཆོག་དང་འབྲེལ་བའི་གློག་བརྙན་Finding Happiness་ཞེས་པ་དེ་གཟིགས་འབུལ་ཞུས་གནང་འདུག། ཁོང་གཉིས་ནི་དུས་རྒྱུན་དུ་ནས་ཆོས་ལུགས་ཕན་ཚུན་འབྲེལ་བ་དམ་ཟབ་ཡོང་བར་འབད་བརྩོན་གནང་མཁན་ཞིག་དང་། ཆོས་ལུགས་ཚང་མས་འགྲོ་བ་མི་དང་འཛམ་བུ་གླིང་འདིའི་ཞི་བདེ་བསྐྲུན་རྒྱུའི་ས་བོན་ལྟ་བུ་ཞིག་ཡིན་པའི་ཡིད་ཆེས་གནང་མཁན་ཞིག་ཡིན་པ་རེད། ཡང་འདས་པའི་རེས་གཟའ་སྤེན་པའི་ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་འཇིགས་མེད་རྒྱ་མཚོ་ལགས་སྐུ་ཚེ་མ་བརྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པའི་སྐོར་གཟིགས་རོགས་གནང་། བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་འཇིགས་མེད་རྒྱ་མཚོ་ལགས་ཡོངས་གྲགས་སུ་འཇིགས་མེད་མགོ་རིལ་ཞུ་བ་ཁོང་སྐུ་གཤེགས་པ་དེ་ནི་ཞི་བདེར་སྨོན་པའི་འགྲོ་བ་མི་སྤྱི་དང་། ལྷག་པར་དུ་བོད་ཕྱི་ནང་གང་སར་བཞུགས་པའི་བོད་མི་ཚོའི་ཡིད་སྐྱོ་བའི་གནས་ཚུལ་ཞིག་ཡིན་པ་རེད། ཁོང་ནི་རྒྱ་ནག་གཞུང་ནས་རིམ་པར་བཀག་ཉར་དང་། ཕྱི་ལོ་2011ལོར་རྒྱལ་ཁབ་ཁ་བྲལ་ཟེར་བའི་ཉེས་མིང་འོག་མི་ལོ་ལྔའི་བཙོན་འཇུག་གི་ཁྲིམས་ཐག་བཅད་དེ། བཙོན་འཇུག་དང་བོད་ནང་གི་བོད་མི་ཚོའི་དཀའ་སྡུག་རྣམས་ཕྱིར་བསྒྲགས་གནང་མཁན་ཞིག་ཀྱང་ཡིན་པ་རེད། ཁོང་བཙོན་ཁང་དུ་བཞུགས་སྐབས་གདུག་རྩུབ་དང་མནར་གཅོད་ཚད་མེད་བཏང་སྟེ། ཁོང་གློད་གྲོལ་ཐོབ་པའི་རྗེས་སུ་སྨན་ཁང་སོགས་ལ་གཏུགས་ཡོད་ན་ཡང་དྲག་སྐྱེད་མ་བྱུང་བར་མཐའ་མ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། དེ་སྔ་ཕྱི་ལོ་2008ལོར་བོད་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་པོ་བྱུང་སྐབས། མདོ་སྨད་བླ་བྲང་ཕྱོགས་སུ་རྔམ་སྟོན་ཁྲོམ་སྐོར་བྱེད་སྐབས་དྲག་གནོན་ཇི་ལྟར་བྱས་པའི་ཞུ་གཏུག་སྙན་སེང་ཞིག་བརྙན་དུ་ཕབ་སྟེ་འདི་ག་རླུང་འཕྲིན་ཁང་ལ་བཏང་མྱོང་ཡོད་པ་དང་། སྐབས་དེའི་དྲག་གནོན་དངོས་སུ་མཐོང་བ་ཞིག་གི་མྱོང་བ་དེ་རྒྱལ་སྤྱིའི་ཁྱོན་ཡོངས་སུ་བཀྲམ་ཡོད་པ་མ་ཟད། གནས་བབ་གསལ་སྟོན་གྱི་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཡང་དེ་རིང་ཕྱི་ཟླ་བདུན་པའི་ཚེས་4ཨ་མི་རི་ཀའི་རྒྱལ་ཁབ་ཀྱི་རང་བཙན་གྱི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པའི་སྐོར་གཟིགས་རོགས་གནང་། དེ་རིང་ཕྱི་ཟླ་བདུན་པའི་ཚེས་4འི་ཉིན་མོ་དེ་ནི་ཕྱི་ལོ་1776ལོར་ཨ་རིའི་ཐོག་མའི་མངའ་སྡེ་13ནས་གྲུབ་པའི་ཨ་མི་རི་ཀའི་སྤྱི་མཐུན་དེ་བཞིན་དབྱིན་ཇིའི་མངའ་འོག་ཏུ་སྡོད་རྒྱུ་མིན་པའི་གསལ་བསྒྲགས་བསྐྱངས་ཏེ། རང་དབང་རང་བཙན་དང་ལྡན་པའི་རྒྱལ་ཁབ་ཞིག་བསྐྲུན་པའི་དུས་དེ་འཁེལ་གྱི་ཡོད་པ་དང་། དེ་རིང་ཨ་མི་རི་ཀའི་ཕྱོགས་གང་སར་མི་རྣམས་ནང་མི་སྤུན་མཆེད་དང་ལྷན་དུ་འདུ་འཛོམས་གནང་སྟེ། དགའ་དགའ་སྐྱིད་སྐྱིད་བྱེད་པའི་དུས་ཤིག་ཡིན་པ་རེད། གྲོང་ཁྱེར་ཁག་གི་ནང་དུ་རུ་སྒྲིག་དང་ཆབ་སྲིད་ཀྱི་དབུ་ཁྲིད་མི་སྣ་ཚོས་ཀྱང་དུས་སྟོན་གྱི་གཏམ་བཤད་དང་ཕྱི་དྲོ་ཤོག་སྦག་སོགས་བརྒྱབ་སྟེ་དགའ་སྐྱིད་ལ་རོལ་གྱི་ཡོད་པ་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡང་ལོ་ལྟར་འཆར་ཅན་མི་འབུམ་བདུན་ཙམ་འདུ་འཛོམས་གནང་སྟེ་ཤོག་སྦག་སྤོར་སྲོལ་ཡོད་པ་དང་། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་ཁོང་གི་ལྕམ་སྐུ་རྣམ་གཉིས་ནས་ཕོ་བྲང་དཀར་པོའི་ནང་དམག་ཞབས་པ་ཚོར་གསོལ་སྟོན་ཞིག་བཀྱགས་མཚམས་སུ་ཤོག་སྦག་ལ་གཟིགས་རྒྱུའི་མཛད་འཆར་ཡོད་པ་རེད་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། ཨུ་རུ་སུས་མུ་མཐུད་དེ་ཡུཀ་རེན་གྱི་ཕྱོགས་སུ་དམག་འདྲེན་བཞིན་ཡོད་པ་དང་། ཌོ་ནེག་ས་ཁུལ་ཡོངས་སུ་རྫོགས་པར་རང་གི་ཕྱོགས་སུ་ལེན་རྒྱུའི་འབད་བརྩོན་བྱ་བཞིན་པ་རེད་འདུག། ཨུ་རུ་སུས་ཐོག་མར་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ཕྱོགས་སུ་དམག་བརྒྱབ་པ་དང་། ད་ཆ་མཚམས་འཇོག་བྱ་ཚེ་ཤར་ཕྱོགས་སུ་དམག་རྒྱག་མུས་ཡིན་པ་རེད། དོན་བཱས་ཀྱི་ཁུལ་དེར་ཕྱི་ལོ་2014ཙམ་ནས་ཨུ་རུ་སུ་ལ་དགའ་ཞེན་ཅན་གྱི་ཤོག་ཁག་ཁག་ཅིག་ནས་ཨུ་རུ་སུའི་མཐུན་འགྱུར་གྱི་འོག་ཡུཀ་རེན་ལ་སྒེར་ལོག་བྱེད་བཞིན་ཡོད་པ་དང་། ཨུ་རུ་སུའི་ནང་ཡུལ་མི་ཚོར་ད་ལྟ་ཡུཀ་རེན་ནང་འགྲོ་བཞིན་པའི་དམག་ལ་བརྟེན་ནས། འདས་པའི་ལོ་མང་པོའི་ནང་འཕྲད་མ་མྱོང་བའི་དཔལ་འབྱོར་དང་བདེ་འཇགས་ཀྱི་ཐད་ལ་དཀའ་ངལ་མུ་མཐུད་དེ་འཕྲད་བཞིན་ཡོད་པ་དང་། ཡང་ཉེ་ཆར་སུའེ་ཌེན་དང་ཧྥིན་ལན་གཉིས་ནས་ཀྱང་ནེ་ཊོའི་ཕྱོགས་སུ་འགྲོ་རྒྱུའི་ཐག་གཅོད་དང་། ཨ་རི་གཙོས་པའི་ཡུ་རོབ་ཀྱི་རྒྱལ་ཁབ་མང་པོས་ཁོང་ཚོར་དཔལ་འབྱོར་གྱི་བཀའ་ཆད་ཁག་ཅིག་གཏོང་བར་དཀའ་ངལ་དེ་བཞིན་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་པ་རེད་འདུག། ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་དང་། The Confederation of Independent Football Associations། ཀོ་ནི་ཧྥ་གཉིས་ནས་གོ་སྒྲིག་འོག་འཛམ་གླིང་ནང་རྒྱལ་ཁབ་དང་རང་དབང་མེད་པའི་ས་ཁུལ་དང་རྒྱལ་ཁབ་ཚོའི་བུད་མེད་ཀྱི་རྐང་རྩེད་འགྲན་བསྡུར་དེ་བཞིན་རྒྱ་གར་མངའ་སྡེ་ཧི་མ་ཅལ་པར་དེཤ་ནང་ཡོད་པའི་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་ཚོགས་ཡོད་པ་རེད་འདུག། སྤྱིར་འགྲན་བསྡུར་དེ་བཞིན་རོ་མ་ནི་ཡའི་ནང་དུ་འཚོགས་འཆར་ཡོད་ན་ཡང་། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཚོགས་ཐུབ་མེད་པ་རེད་འདུག། ད་ལན་གྱི་འགྲན་བསྡུར་དེའི་ནང་འགྲན་རྩོད་པ་ཁག་ཅིག་མཉམ་ཞུགས་བྱེད་ཐུབ་མེད་པ་དང་། མཐའ་མའི་བྱ་དགའ་དེ་ཡུ་རོབ་ཀྱི་བྱང་ཕྱོགས་སུ་ཡོད་པའི་ས་མི་མི་རིགས་ཀྱི་རུ་ཚོགས་ལ་ཐོབ་ཡོད་པ་རེད་འདུག། འགྲན་བསྡུར་གྱི་སྐབས་རྒྱ་གར་དང་བལ་ཡུལ་ནས་གྲུབ་པའི་བོད་ཀྱི་བུད་མེད་23ནས་འཛུལ་ཞུགས་གནང་ཡོད་པ་རེད་འདུག། ཡང་བོད་གཞུང་ཟློས་གར་གྱི་འཁྲབ་སྟོན་པ་ཟུར་པ་དང་ལྕགས་ཟམ་པ་བོད་ཀྱི་ཟློས་གར་ཐོག་མར་བཙུགས་མཁན་གྲས་ཡིན་པ། བོད་ཀྱི་སྲོལ་རྒྱུན་གྱི་གཞས་མ་ཚེ་རིང་དབང་མོ་ལགས་སུ་ཨ་རིའི་National Heritage Fellowship་ཞེས་པའི་སྙན་གྲགས་ཅན་གྱི་བྱ་དགའ་དེ་ཐོབ་ཡོད་པ་རེད། བྱ་དགའ་དེ་ནི་ཨ་མི་རི་ཀའི་ནང་གནའ་སྔ་མོའི་གཞས་དང་ཞབས་བྲོ་ལ་སོགས་པའི་རིག་གཞུང་རྣམས་ཉར་ཚགས་དང་མི་ཉམས་གོང་འཕེལ་གནང་མཁན་ཚོར་ཆེད་དུ་བསྐུར་བའི་ལེགས་སྐྱེས་ཤིག་ཡིན་པ་རེད། ཚེ་རིང་དབང་མོ་ལགས་ནས་སྣེ་ཁྲིད་པའི་ལྕགས་ཟམ་པས་དུས་ནས་དུས་སུ་བོད་ཀྱི་ཟློས་གར་ཟུར་པ་དང་རྒན་གྲས་རྣམས་བསྡུ་སྐོང་གནང་སྟེ་རིག་གཞུང་འཁྲབ་སྟོན་གནང་མུས་ཡིན་པ་དང་། ཉེ་བའི་ཆར་San Francisco Bay Area་ཁུལ་དུ་ལྷ་མོ་འཁྲབ་སྟོན་དང་། ཡང་འདི་ལོ་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་གྱི་ལོ་རེའི་ཞོ་སྟོན་ལ་དམིགས་སུ་བཅར་ཏེ་མཉམ་ཞུགས་ཡང་གནང་ཡོད་པ་རེད། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།